ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། བརྩེ་ལྡན་ཁྱེད་ཀྱིས་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཨེ་ནས་སོང་པ་སང་ན་ད་དེ་རིང་ང་དང་སློབ་ཚན་པོ་ཁྱེར་ཏེ་ནང་དེ་ནས་བཤེས་པའི་སྤྲིངས་ཡིག་གི་ཨེ་ནས་ག་ཤོ་ལོ་ཀ་དེ་ནས་31་པའོ་ཨེ་ནས་ཞུ་ཅེས་ཡིན། ཨེ་ནས་ད་མདང་ཁར་ཚང་འཇག་ཚུགས་པ་ང་དང་དེ་ན་ཨེ་ནས་ཤོ་ལོ་ཀ་30་པ་ཚུགས་པ་ཞུ་ཚར་ཏེ་ནོག་ད་དེ་སྐོར་ལ་ང་དང་སློབ་སྦྱོང་ཨེ་ནས་ཚང་མ་མཛད་དེ་དེ་ནས་ཚང་མའི་ཐུགས་ལ་བདེ་མོ་བཅོས་ཏེ་ངེས་ཏེ་ཡོད་འགྲོ་བསམ་མ་རག་ཨེ་ནས་ད་དེ་རིང་ཡིན་དེ་ཀ་ན་ཁྱེར་ཏེ་ན་ང་དང་ཤོ་ལོ་ཀ་31་པའི་ནང་ཁྱེར་ཏེ་ནང་སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་བཞིན་མི་གཅོད་ཀྱང་། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལགས་ངོམས་པར་འགྱུར་གསུངས་འདུག་ག་ལེ། སོང་པ་སང་ན་ད་གཙོ་བོ་དེ་རིང་འདི་ཀ་ང་དང་ལས་རྒྱུ་འབྲས་སི་སྐོར་ལ་ཨེ་ནས་གསུངས་ཏེ་ནོག་ཨེ་ནས་ལས་རྒྱུ་འབྲས་ཟེར་མཁན་པོ་ཅིག་ད་མདོར་བསྡུ་ན་ང་དང་ག་རྒྱུ་ཨེ་ནས་ག་ལས་ཨེ་ནས་དགེ་བ་བསགས་པ་ལ་བརྟེན་ན་ཨེ་ནས་འབྲས་བུ་ཨེ་ནས་བདེ་བ་འབྱུང་ཅེས་དང་རྒྱུ་དེ་ནས་ལས་མི་དགེ་བ་བསགས་པ་ལ་བརྟེན་ནས་ཨེ་ནས་དེ་འབྲས་བུ་ཁྱེར་ཏེ་ན་སྡུག་བསྔལ་འབྱུང་ཅེས་པོ་ཁྱེར་ཏེ་ན་ཨེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ན་གསུངས་པ་མ་ཟད་དེ་ནས་ག་དངོས་པོའི་གནས་ཚུལ་ལ་ཡང་བདེན་པ་ཨེ་ནས་བདེན་ན་རང་གནས་ཏེ་ཡོད་དེ་ནོག་ད་དེའི་སྐོར་ལ་ང་དང་ལས་རྒྱུ་འབྲས་སི་སྐོར་ལ་མང་པོ་ཞིག་ཨེ་ནི་ངེད་ཅག་ཚང་མས་ཐོས་ཏེ་ཡང་ཡོད་དེ་ནོག་ཨེ་ནི་མང་པོ་ཞིག་ངེད་ཅག་མཁྱེན་ཡིན་ཅིག་དང་ཡིན་ནོག་ཡིན་ན་ཟུག་གི་དེ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་པོ་ཁྱེར་ཏེ་ན་བདེན་པ་ཧ་ཅང་དེ་ནི་གཏིང་ཟབ་པོ་དང་ཨེ་ནི་ཧ་ཅང་དེ་ནི་རྟོགས་དཀའ་བ་ཞིག་ཡིན་ནོག་ང་ཙོགས་ཤིག་གིས་ཨེ་ནི་ག་ཞིབ་ཕྲ་བཅོས་ཏེ་ཞུ་ཉན་ཆ་མེད་ཀྱག་ཡིན་ནའང་ད་དེ་རིང་ག་ཨེ་ནི་ང་དང་བཤེས་སྤྲིང་གི་དེ་ནི་ཤོ་ལོ་ཀ་31་པ་ནང་སྦྲགས་ཏེ་ཨེ་ནི་ད་ལས་རྒྱུ་འབྲས་སི་སྐོར་ལ་མདོར་བསྡུས་ཤིག་ཞུ་ན། ཨེ་ནི་ག་དེ་ཡག་སྔན་ལ་ཞུ་མཁན་ནང་ཙོགས་ལ་ལས་རྒྱུ་འབྲས་སི་རྣམ་གཞག་པོ་ང་དང་དེ་ནི་རྟོགས་ན་ཡང་མིན་ན་ཤེས་ན་དེའོ་ང་དང་ཧ་གོ་དེ་ཡོད་ན་བདེན་པའི་རང་ང་དང་ཕན་ཐོགས་ཡོང་བ་ཀྱག་ཡིན་ནའང་དག་ས་ང་དང་ལས་རྒྱུ་འབྲས་ལ་མ་འཛེམ་ཅེས། ཧ་ལས་ཨེ་ནི་ལས་མི་དགེ་བ་བསགས་ཅེས་ལ་ང་དང་མ་འཛེམ་ཅེས། དགེ་བ་སྒྲུབ་ཅེས་ལ་མི་བརྩོན་ཅེས་པོ་ཁྱེར་ཏེ་ན་ང་དང་ལས་རྒྱུ་འབྲས་སི་སྐོར་པོ་རྩ་བའི་གོ་དེ་ཡོད་མཁན་ཅིག་རྩ་བའི་ཐོས་ཏེ་ཡོད་མཁན་ཅིག་དེ་ཡིན་ནོག་བསམ་མཁན་ཅིག་བསམ་བློའི་ཟུར་ན་ལྟག་ན་ཁ་ཧྱབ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 ་ཙོགས་ཤིག་ཡོད་མཁན་ཅིག་ཡིན་ནའང་སེམས་གཏིང་ལ་ཨེ་ནི་མ་ཞེན་ན་ཡོད་པའི་རྟགས་པོ་ཁྱེར་ཏེ་ན་ང་དང་ཁ་ན་ཟེར་ནིན་ཟེར་ཡིན་ཅིག་འོ་སེམས་ན་བསམ་ཡིན་བསམ་ཡིན་ཅིག་ཡང་དེ་ན་ལས་པའི་ནང་ང་དང་སྐྱོར་བ་ལེ། ཡང་དེ་ན་ལས་པའི་ནང་ང་དང་འཆར་བ་ལེ། འོ་ཁ་ན་འོ་ད་ང་དང་སྡིག་པ་བསགས་ན་ཨེ་ནི་འབྲས་བུ་སྡུག་བསྔལ་ཡོང་ང་ནོག་ཟེར་ཡིན་ཟེར་ཡིན་ཅིག་ཡང་སྡིག་པ་བསགས་ཅེས། འོ་སེམས་ན་ཁ་ན་ང་དང་ཟེར་ནི་ག་འདི་ལས་དང་འདི་ངུན་བཅོ་ན་དགེ་བ་བསགས་ནོག་བསགས་ནོག་བསམ་ཡིན་བསམ་ཡིན་ཅིག་ཟེར་ཡིན་ཟེར་ཡིན་ཅིག་ཡང་དེའོ་མི་བཅོ་ཅེས། ཡང་དེའི་ལྡོག་ཕྱོགས་པའི་ནང་ང་དང་བཅོ་ཅེས་པོ་ཁྱེར་ཏེ་ན་སེམས་གཏིང་མའི་ནང་ང་དང་ལས་རྒྱུ་འབྲས་པོ་ཁྱེར་ཏེ་ན་ཧ་མ་གོ་བ་ཡོད་པའི་རྟགས་མཚན་པོ་ང་དང་ཚང་མས་ཨེ་ནི་ཉི་མ་རེ་ནང་རེ་ནང་ལྟ་ནི་ཅིག་དང་ཡོངས་ཏེ་ནོག་ལེ། ད་སོང་པ་སང་ན་ཨེ་ནི་ང་དང་ག་ཁྱེར་ཏེ་ན་དེ་རིང་འདི་ཀ་ན་ཁྱེར་ཏེ་ན་ད་ང་དང་ལས་ཀྱི་ཧ་ལས་རྣམ་སྨིན་ཟེར་ནའང་འདྲ་ལས་ཀྱི་འབྲས་བུ། ཧ་ལས་ལས་གཅིག་ང་དང་བསགས་པ་ན་ཕར་ལ་ཨེ་ནི་ག་ཁྱེར་ཏེ་ན་དེའོ་འབྲས་བུ་མང་ཉུང་ཅིག་ནང་ཆེ་ཆུང་ཅིག་མ་གཏོགས་ང་དང་ཨེ་ནི་མ་མྱོང་ངམ་དེ་འབྲས་བུ་ང་དང་ཡང་ཀ་མ་སྨིན་ན་ང་དང་ཐར་ཅེས་ཟ་སང་མེད་ཀྱག་ཧ་ལས་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་ཟེར་ནོག་བྱས་པ་ཆུད་མི་ཟ་ཟེར་པོ་ཅིག་ལས་ཤིག་བཅོས་ཚར་ཏེ་ཡོད་ཕྱིན་ཆད་ལ་དེ་འབྲས་བུ་ཁྱེར་ཏེ་ན་ཆུད་ཟོས་ལ་ཆ་མ་ནོག་ཟེར་པོ་ཅིག་ང་དང་གོད་ལ་ཆ་མ་ནོག་འཕྲོ་བརླག་ཆ་མ་ནོག་ཟེར་དོ། ད་གོད་ལ་ཆ་མ་ནོག་འཕྲོ་བརླག་ཆ་མ་ནོག་ཟེར་རན་པོ་ཅིག་དེ་འབྲས་བུ་ཁྱེར་ཏེ་ན་ངེས་པར་དུ་ང་དང་སྨིན་ཏེ་ཡོང་ང་ནོག་གསུངས་ཏེ་ནོག་ད་སོང་པ་སང་ན་བདེན་པ་ཡིན་ན་ཟུག་གི་ལས་ལ་ཁྱེར་ཏེ་ན་ང་དང་ད་ང་དང་ཕྱག་དཔེ་དེ་ནས་ག་གཞུང་རྣམས་ཀྱི་ནང་ཨེ་ནི་ག་གསུམ་གསུངས་ཏེ་བ་ལེ། མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས། ཨེ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་མཁན་བོ། ད་དེ་རིང་འདི་ག་ན་གཙོ་བོ་ཨེ་ནི་ག་གཙོ་བོ་འདི་ག་གསུང་ཅེས་པོ་ཁྱེར་ཏེ་ན་ཨེ་ནི་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཨེ་ནི་ག་གཙོ་བོ་བཅོས་ཏེ་གསུངས་ཏེ་ནོག་ག་མཐོང་ཆོས་མྱོང་འགྱུར་གྱི་ལས་པོ་ཁྱེར་ཏེ་ན་གཙོ་བོ་བཅོས་ཏེ་གསུངས་ཏེ་མ་ནོག་ཧ་ལེ། འོ་ན་ད་དེ་གསུམ་ཡོད་ན་དེ་གསུམ་ག་ཟུག་ཞིག་ག་ཟེར་རེད་ཀྱག་ཟེར་ན་པོ་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ན་པོ་ཅིག་མཐོང་བའི་ཆོས་ཚེ་འདི་ལ་ཟེར་དང་མདོར་བསྡུ་ན་ག་ང་དང་ལས་པོ་བསགས་ཏེ་ཨེ་ནི་ག་དེ་འབྲས་བུ་ཁྱེར་ཏེ་ན་ཚེ་འདི་རང་ལ་སྨིན་ཏེ་ཡོང་ཅེས་ཤིག་གི་ལས་ཤིག་ཡོད་ཀྱག་འོ་དེ་ཚང་མ་ཁྱེར་ཏེ་ན་འོ་ད་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནོག་འོ་ན་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ག་ཟུག་གི་ཟེར་ཏེ་ནོག་ཟེར་ན། མཐོང་བའི་ཆོས་ཚེ་འདི་ལ་ཟེར། མདོར་བསྡུ་ན་ཚེ་འདི་ལ་བསགས་ཏེ་ཚེ་འདི་ལ་སྨིན་མཁན་ནི་ལས་པོ་ལ་ཁྱེར་ཏེ་ན་ཅི་ཟེར་ནོག་མཐོང་ཆོས་མྱོང་འགྱུར་གྱི་ལས། ད་དེའི་རིགས་ང་དང་མང་པོ་ཞིག་ཡོང་ང་ནོག་རྒྱལ་ལའི་ནང་ཡོད་ཀྱག་མཐུའི་ནང་ཡོད་ཀྱག་བཟང་པོའི་ནང་ཡོད་ཀྱག་ངན་པའི་ནང་ཡོད་ཀྱག་ ཨོ་ད་དཔེར་ན་ང་དང་ག་ཕྲུ་གུ་ཞིག་གིས་དེ་ནི་རང་གི་ཕ་མ་ལ་ལྟ་སྐྱོང་མ་བཅོ་བ་མ་ཟད་ཨེ་ནི་ཕ་མ་ལ་རྡུང་རྒྱབ་བཏང་པོ་ཅིག་ཨེ་ནི་ཞག་ཞིག་གི་ཞག་ཞིག་ན་ཁོ་རང་ཡང་རྒས་སན་པོ་ཅིག་ཁོ་རའི་ཕྲུ་གུ་ངུ་ནི་སང་ཨོ་ནི་ཁོ་རང་ང་རྡུང་རྒྱབ་བཏང་ཅས་ནང་ཨེ་ནི་ཁོ་རང་ང་ཨེ་ནི་ག་སྡུག་བསྔལ་བཏང་ཅས་ནང་ལྟ་སྐྱོང་མི་བཅོ་ཅས་པོ་ཁེ་དེ་ན་ང་དང་ཡོང་འདུག་བ་ལེ། འོ་དོ་ཅི་ནོག་མཐོང་ཆོས་མྱོང་འགྱུར་གྱི་ལས་ཡིན་ནོག་གསུངས་ཏེ་ནོག་འོ་ད་དེ་ན་ཙོགས་ལ་དེ་ནས་སྔར་དེ་ནས་ག་ང་དང་དག་ས་ང་དང་བླ་མ་སྤྱི་དང་བཀའ་སློབ་ཡིན་ནའང་དེའོ་གསུངས་ཏེ་བླ་མ་རིན་པོ་ཆེ་སྐྱེས་བུ་དམ་པ་མང་པོ་ཞིག་གིས་ཨེ་ནི་ག་དཔེར་ན་ང་དང་རྒྱ་ནག་ག་ཨེ་ནི་མི་ཞིག་རྩོམ་པ་མཁས་པ་ཞིག་གིས་ཁེ་དེ་ན་ཁོ་རང་མ་མཐུན་མཁན་ནི་དགྲ་བོ་ཨ་རྩོམ་བརྒྱབ་སྟེ་ཁོ་རང་མ་མཐུན་མཁན་ནི་དགྲ་བོ་ཁེ་དེ་ན་ཨེ་ནི་སྦྲུལ་རུལ་ལི་སྤེ་ཡ་བོར་ཏེ་ཁོས་རྩོམ་མང་པོ་བརྒྱབ་པ་སང་ན་ཁོ་རང་རིག་གནས་ལ་མ་མཁས་པ་ཡོད་ཀྱག་ཡིན་ནའང་སེམས་སི་བསམ་བློ་ཁུར་ཕྱོགས་ནང་ཆོས་དང་འབྲེལ་བའི་སློབ་སྦྱོང་པོ་དེ་ཙམ་ཞིག་མེད་པ་སང་ན། ཨེ་ནི་ཁོ་རང་མ་མཐུན་མཁན་པོ་ལ་སྐྱོན་བཤད་ཉན་མེད་མཁན་བརྗོད་དེ་ཁོས་རྩོམ་མང་པོ་བརྒྱབ་པ་སང་ན་ཨེ་ནི་ཁོ་དེའང་ཁེ་དེ་ན་ཁོ་རང་མ་མཐུན་མཁན་པོ་ཁོས་ཅི་ཙོགས་ཤིག་ག་མཐོང་བ་ཀྱག་ཟེར་ན། པད་སེམས་པ་ངན་པ་ཕྲག་དོག་ཅན་པད་རུལ་ཙོགས་མཐོང་བ་ཀྱག་ང་དང་ཕྲག་དོག་རུལ་གྱི་འཇིགས་པ་བསྐྱབ་ཏུ་གསོལ་ཟེར་བྱ་མེད་ན། འོ་ད་ཕྲག་དོག་ཅན་རུལ་ཙོགས་མཐོང་བ་སང་ན་ཨེ་ནི་ཁོ་རང་མ་མཐུན་མཁན་ནི་དགྲ་བོ་རུལ་ལི་སྤེ་ཡ་བོར་ཏེ་ཨེ་ནི་ཁོ་རྩོམ་མང་པོ་བྲིས་པ་སང་ན་ཨེ་ནི་ཁོ་རང་དགེ་ཕྲུག་ཡང་མང་པོ་ཡོད་ཀྱག་ཟེར་འདུག་ཨ་ལེ། ཨེ་ནི་དགེ་ཕྲུག་མང་པོ་ཡོད་པ་སང་ན་ཞག་ཞིག་གི་ཞག་ཞིག་ན་ཁོ་རང་དང་དགེ་རྒན་ཁོ་རང་དང་ཨེ་ནི་དགེ་ཕྲུག་ཚང་མ་ཁྲིད་དེ་ང་དང་ཤིང་ནགས་མ་ན་ས་ཆ་དེ་ནས་ག་སྐྱིབས་ས་ཞིག་ཧ་ལས་ཀྱི་མདོར་བསྡུ་ན་རྒྱ་གར་བདེ་མོ་ཞིག་ཆུ་ཡོད་ས་སྤང་ཡོད་ས་འོ་དེ་ནས་ང་དང་ལྕང་མ་དང་ཅི་དང་ཤིང་སྡོང་མང་པོ་ཡོད་སའི་འགྲམ་གྱི་ཨེ་ནི་རྒན་ནང་དགེ་ཕྲུག་ཚང་མ་ད་དེ་ག་སོང་སྟེ་ང་དང་ཐུགས་སྤྲོ་ཡང་མིན་ན་ང་དང་པིག་ནིག་འོ་ཟུག་གི་བཏང་ང་ལ་སྐྱོད་དང་པོ་ཅིག་ཨེ་ནི་འོ་དེ་ག་ན་ཁེ་དེ་ན་དེ་བན་ཆི་ག་ད་ཁོ། ཨ་ནི་ཕྲུ་གུ་ག་དགེ་ཕྲུག་ཚང་མ་ནང་མཉམ་པོ་སྐྱིད་པོ་བཅོས་དགའ་མོ་བཅོས་དེ་ནས་ཚར་རིན་ཚར་རིན་ཅིག་ན་ཨ་ནི་ཕི་ཏོག་ཆེན་ཆེན་ཅིག་ན་ཨ་ནི་རྒན་ལ་མགོ་བ་ཟུར་མོ་ཡོངས་ཏེ་ཨ་ནི་ག་མགོ་བ་ཟུར་མོ་ཡོང་པོ་ཅིག་མ་ན་མ་ན་མགོ་བ་ཟུར་མོ་ཡོངས་ཏེ་ཡོངས་ཏེ་མ་ན་མ་ན་ང་དང་ཅི་སོ་ད་བཀག་མི་ཡན་ཅས་མ་ན་བཤད་ཉན་མེད་མཁན་གཟུགས་བཏང་པོ་ཅིག་ཨ་ནི་པད་མ་ན་མ་ན་མགོ་ད་མ་ན་ཧྲུག་ཡིན་ཅིག་ཨ་ནི་མགོ་ཚང་མ་རྩིག་པ་ལ་རྒྱབ་ཅས་ཤིང་སྡོང་ལ་རྒྱབ་ཅས་ཨ་ནི་མགོ་བ་ཅ་ཟུག་བཅོས་ཏེ་མ་ན་མི་ཐུབ་ཅས་ཡོངས་པ་སང་ན་ཨ་ནི་བན་ཆི་ག་ཁེ་དེ་ན་མགོ་བ་རྨ་སོང་སྟེ་མགོ་རུལ་ལ་གྱུར་ཏོག་ག་ལེ། འོ་དེ་ནས་མགོ་རུལ་ལ་གྱུར་ཏེ་པད་མ་ན་ད་རྨ་བཟོས་ཨེ་ནི་མགོ་བ་ཁྲག་བཏང་མར་བཏང་ཆེན་ཆེན་ཅིག་ན་བན་ཆི་ག་མགོ་རུལ་ལི་མགོ་བ་གྱུར། དེ་ནས་བན་ཆི་ག་གཟུགས་པོ་ཕེད་པོའང་དེ་ནས་རུལ་ལི་གཟུགས་པོ་གྱུར་ཏེ་ཨེ་ནི་ག་མཐའ་མའི་ཀ་ཁེ་དེ་ན་ཨེ་ནི་མ་ན་ད་དགེ་ཕྲུག་ཚང་མའང་འཇིགས། ཨེ་ནི་དགེ་ཕྲུག་ཚང་མའང་ད་རྒན་ཨི་ཟུག་ཞིག་གྱུར་པ་སང་ན་ཨེ་ནི་འཇིགས་པ་སང་ན་ཨེ་ནི་སྟིང་སྟིང་ན་མ་ན་དེ་ན་ཤིང་ནགས་དཀྱིལ་ལ་སོང་ཏོག་ལེ། ད་འོ་དེ་རྣམ་སྨིན་པོ་ཅི་ཡིན་ཟེར་ན་མཐོང་ཆོས་མྱོང་འགྱུར་གྱི་ལས། བསགས་པའི་རྣམ་སྨིན་པོ་འོ་དེ་ཡིན་ཟེར་ཏོ། གཞན་ལ་འོ་ད་ང་དང་སྐྱོན་བརྗོད་བཅོ་ཅས། གཞན་ལ་འོ་ཟུག་རྩོམ་མི་འདྲ་མི་འདྲ་བརྒྱབ་སྟེ་ཨེ་ནི་བསམ་པ་ངན་པའི་ང་དང་སྤེ་ར་བཙོག་པོ་ཟེར་ཅས། ཧ་ལས་ཡོད་པ་ལ་མེད་མཁན་བཅོས་ཏེ་ང་དང་རང་ནང་རང་མ་མཐུན་མཁན་ཅིག་ཡོང་པོ་ཅིག་འོ་དེ་ག་ན་ང་དང་ཨེ་ནི་ཁོ་གཅིག་མེད་ན་འདོད་བཅོ་རུག་པ་ཁོས་དེ་མ་བཅོ་ན་འདོད་བཅོས་ཏོག་པ་ཟེར་ཅིག་ཨེ་ནི་ང་དང་མ་མཐུན་མཁན་ནི་དེ་ན་རྒྱུ་མཚན་དེ་ན་བསམ་བློ་བཏང་སྟེ་ཨེ་ནི་གཞན་མི་ངོ་ལ། ཨེ་ནི་ང་དང་སྐྱོན་བརྗོད་མང་པོ་བྱུང་། འོ་དོ་ང་དང་ནམ་ཡང་བཅོ་དགོས་བསམ་མ་ནོག་ག་ཁེ་དེ་ན་འཇིག་རྟེན་འདི་ན་ང་དང་ནང་ཙོགས་ཙོགས་བཅོས་ཏེ་ཡོང་མཁན་བྱང་ཆུབ་སེམས་དཔའ་མང་པོ་ཡོད་ཀྱག་སྐྱེས་བུ་དམ་པ་མང་པོ་ཡོད་ཀྱག་འོ་དེ་ཚང་མ་ལ་ང་དང་འོ་ཟུག་སྐྱོན་བརྗོད་བཅོས་ན་ནི་བདེན་པ་ཨེ་ནི་ང་དང་སྐྱེ་བ་སྟིང་མ་ན་ནམ་ཡང་མི་ཐར་ཅས། ཨེ་ནི་དམྱལ་བ་ཡི་དྭགས་དུད་འགྲོའི་ནང་ཆ་ཅས་སི་ལས་ངན་པ་མང་པོ་ཞིག་བསགས་ནོག་གསུངས་ཏེ་ནོག་དཔེར་ན་ང་དང་དུས་རྒྱུན་ན་ཨེ་ནི་དེའོ་གསུངས་ཏེ་བ་ལེ་ཐལ་བས་གཡོགས་པའི་མེ་དོང་བཞིན་དུ་ཟེར་ཏེ། ཧ་ལས། འོ་མི་སུ་ལ་ཡང་སྐྱོན་མ་བརྗོད། མི་སུ་ལ་ཡང་གནོད་པ་མ་སྐྱལ་ཟེར་དང་། གང་འོང་སི་མི་བྱང་ཆུབ་སེམས་དཔའ་ཞིག་ཡིན་ན་ནི་སྤེག་བོར་ཅས། ཨེ་ནི་ག་ཁེ་དང་བྱང་ཆུབ་སེམས་དཔའ་འོན་ཁེ་དང་ང་དང་ཙོགས་ཙོགས་བཅོས་ཏེ་སྐྱོད་དེ་ཀྱག་མ་གཏོགས་ཨེ་ནི་ང་བྱང་ཆུབ་སེམས་དཔའ་ཡིན་ཟེར་ཡིན་ཅིག་སྐྱོད་ད་མེད་ཀྱག་ང་དང་འོ་དོ་མ་དཔེར་ན་ག་ང་དང་དེ་འོང་ཞིག་ཨེ་ནི་མེ་དོང་བྲུས་ཏེ་དེ་ཀ་ལྟག་པ་ཐལ་བ་ཡང་ས་ཀྱད་ནང་ཚང་མ་ཙོགས་བཅོས་ཏེ་ཡོད་ན་དེ་གཡོག་པའི་ནང་མེ་དོང་ཡོད་མཁན་པོ་ང་དང་ཧ་གོ་བ་མ་ནོག་གལ་ཏེ་དེ་ལྟག་པའི་ཀ་ང་དང་ཆ་ཆ་ན་ལྟག་པ་ན་ཡིན་ན་ཟུའི་ང་དང་ལྕགས་རེ་མང་ཉུང་རེ་བཏང་སྟེ་ན་དེ་རྡིབ་ཆོག་ཆོག་བཅོས་ཏེ་ཡོད་པ་སང་ན། ང་དང་འོ་དེ་ཀ་ལྟག་པའི་ཀ་ཆ་ན་ཨེ་ནི་ང་དང་མེ་དོང་ནང་བུད་ཅས་པོ་ཅང་ཟེར་དགོས་མེད་མཁན་ཚོ། དེ་ན་ཙོགས་ལ་ག་བྱང་ཆུབ་སེམས་དཔའ་མང་པོ་ཞིག་གིས་དེ་ན་ང་དང་འགྲོ་བ་སེམས་ཅན་གྱི་དོན་བཅོ་བ་ལ་ང་དང་ནང་ཙོགས་བཅོས་ཏེ་སྐྱོད་ཡོད་པ་སང་ན། གལ་ཏེ་ང་དང་ཨ་དེ་ཀ་ན་འོ་ད་ཁོང་སྐྱོན་བརྗོད་བཅོས་ཁོང་སེམས་པ་ནག་པོ་བཅོས་ཁོང་བསམ་ངན་ཕྲག་དོག་བཅོས་ན་ང་དང་བདེན་པ་སྐྱེ་བ་སྟིང་མ་ཨེ་ནི་དམྱལ་བ་ཡི་དྭགས་དུད་འགྲོའི་ནང་སྐྱེ་ཅས་སི་ལས་མང་པོ་ཞིག་འོ་ཟུག་གི་བསགས་ཏེ་ཡོང་བ་ཀྱག་སོང་པ་སང་ན་ད་ང་དང་མཐོང་ཆོས་མྱོང་འགྱུར་གྱི་ལས་འོ་དེ་ནོག་སྡིག་པའི་ལས་རྣམས་སྤྱད་པ་འགའ་ཡང་ནི། འོ་ད་སྡིག་པའི་ལས་སྤྱད་པ་ཟེར་ན་ང་དང་བཅོས་ཏེ་ཧ་ལས་སྤྱད་ལོངས་སྤྱད་དེ་ཟེར་ཆ་མིན། འོ་སྡིག་པའི་ལས་ང་དང་བསགས་ཏེ་ཡོད་ན། སྤྱད་དེ་ཡོད་ན། འགའ་ཡང་ནི་དེའི་མོད་ལ་མཚོན་བཞིན་མི་གཅོད་ཀྱང་། འོ་སྡིག་པའི་ལས་ང་དང་ཆེ་ཆུང་ཙམ་ཞིག་བཅོས་ཏེ་ཡོད་ན་ཚང་མ་ཨེ་ནི་ང་དང་ཚེ་སྟོད་ལ་བསགས་ཏེ་ཚེ་སྨད་ལ་སྨིན་ཏེ་ཡོང་ང་ནོག་ཨ་ཟེར་ན་ཡོང་ང་མ་ནོག་གསུངས་སོང་། དེའི་མོད་ལ་ཟེར་ན་དེ་ན་ཚེ་ད་རང་ཚེ་འདི་རང་ཨ། འོ་དེ་ན་ཙ་ན། དེའི་མོད་ལ་ཟེར་པོ་ཅིག་དེ་ནས་ཀ་ང་དང་མཚོན་བཞིན་མི་གཅོད་ཀྱང་ཟེར་ན་དཔེར་ན་ང་དང་མཚོན་ཅིག་གིས་ཅི་གཏོང་ཅིག་གཅོད་ན་ང་དང་མཐོང་མཐོང་ཅིག་བཅད་ད་ནོག་ དེ་ན་ཙོགས་ལ་སྡིག་པའི་ལས་ཚང་མ་ང་དང་བསགས་དེ་ནས་ཀ་བསགས་ས་དག་ས་རང་བསགས་ཨན་པོ་ཅིག་དག་ས་རང་འབྲས་བུ་སྨིན་ཏེ་ཡོང་ཅེས་ཡོད་ཀྱག་ག་ཟེར་ན་ཡོང་ཅེས་མེད་ཀྱག་ཟེར། ད་ཡོང་ང་ནོག་ག་ཟེར་ན་ཡོང་ང་མ་ནོག་གསུངས་ཏེ་ནོག། དེའི་མོད་ལ་མཚོན་བཞིན་མི་གཅོད་ཀྱང་ཟེར་ན་དག་ས་རང་འོ་ད་ང་དང་མཚོན་ནི་སྤྱི་དོང་བཅད་མཁན་ནང་བཞིན་ཅིག་དེ་འབྲས་བུ་ཁེ་དེ་ན་དག་ས་རང་སྨིན་ཏེ་ཡོང་ང་མ་ནོག་ཟེར་ཏེ་ནོག། འོ་ད་ནམ་ཞིག་ན་སྨིན་ཏེ་ཡོང་ང་ནོག་ཟེར། ནམ་ཟེར་ན་འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལགས་མངོན་པར། འོ་ད་ནམ་ཞིག་ན་ང་དང་ཤི་ཙ་ན་འོ་དེ་ལས་ཀྱི་འབྲས་བུ་ཁེ་དེ་ན་ང་དང་སྨིན་ཏེ་ཡོང་ང་ནོག། དེ་ཀ་ན་ང་དང་ལས་ཀྱི་འབྲས་བུ་ཁེ་དེ་ན་མྱོང་དགོས་ས་ནོག་ཟེར་ཏེ་ནོག། སོང་པ་སང་ན་ད་གཙོ་བོ་ཅི་གསུངས་ཏེ་ནོག་ཟེར་ན། མཐོང་ཆོས་ད་ཅི་ང་ལས་གསུམ་ཡོད་ཀྱག་མ་ཞུས་ས། མཐོང་ཆོས་མྱོང་འགྱུར་གྱི་ལས་ཚང་མ་ཁེ་དེ་ན། བདེན་པ་ང་དང་ཚེ་འདི་ལ་བསགས་ཏེ་ཚེ་འདི་ལ་སྨིན་ཏེ་ཡོང་ནོག། ཚེ་སྟོད་ལ་བསགས་ཏེ་ཚེ་སྨད་ལ་སྨིན་ཏེ་ཡོང་ནོག། འོ་ད་དཔེར་ན་ང་དང་དེ་ལ་དུས་རིང་ཐུང་མང་པོ་ཡོད་ཀྱག། ཁ་ཅིག་ནི་ང་དང་ལོ་ན་ནིང་བསགས་ཏེ་དུས་གཅིག་སྨིན་ཏེ་ཡོང་ཅེས་ཡོད་ཀྱག། ཁ་ཅིག་ནི་དེ་ན་ཚེ་འདི་རང་ལ་སྨིན་ཅེས་ཡིན་མཁན། ཚེ་འདི་རང་དེ་ནས་ག་སྨིན་ཏེ་ཡོང་མཁན་ཡིན་པའི་ནང་ལོགས་ན་ཡང་ག་ལོ་གཅིག་གི་མཇུག་ན་སྨིན་མཁན་ཅིག། ལོ་གཉིས་སི་མཇུག་ན་སྨིན་མཁན་ཅིག། ལོ་10འི་སྟེང་ན་སྨིན་མཁན་ཅིག། ལོ་20འི་སྟེང་ན་སྨིན་མཁན་ཅིག། ཁོ་སྣ་ཚོགས་པ་ཅིག་ང་དང་ཡོང་ཡོད་ཀྱག། ད་འོ་ན་ལས་རིགས་གཅིག་ག་ཁེ་དེ་ན་ད་དེའོ་ཁེ་དེ་ན་ནམ་རྒྱུན་ན་ང་དང་ཨིན་ན་ཟུག་ཁེ་དེ་ན་ལས་ཁེ་དེ་ན་ད་ཅི་སྔ་ལ་མ་ཞུས་ས་མ་བྱས་པ་དང་མི་ད་བྱས་པ་ལས་བསགས་ཕྱིན་ཆད་ལ་ང་དང་འཕྲོ་བརླག་ཆ་མ་ནོག། འགོར་ལ་ཆ་མ་ནོག། འོ་བཟང་ངན་ཅིག་ཅི་བསགས་ན་འབྲས་བུ་སྨིན་ཏེ་ཡོང་ང་ནོག་གསུངས་དང་། ད་ང་དང་ཁེ་དེ་ན་དཔེར་ན་ང་དང་དེ་བ་དེ་ང་དང་གཞུང་མང་པོའི་ནང་ཡང་དེ་བ་གསུངས་དང་། ང་དང་གཟུགས་པོ་ནང་དྲི་མ། ཧ་ལས་གཟུགས་པོ་ནང་དྲི་མ་ང་དང་མི་ཡིན་པ་མི་གུན་ནི་གཟུགས་པོ་ནང་དྲི་མ་ག་རུ་ང་དང་གཟུགས་པོ་སླེབས་པ་དེ་ཀ་ང་དང་དྲི་མ་པོ་སླེབས་པས་ཟེར་ནོག། ཧ་ལས་ད་སླེབས་མཁན་ནང་ཙོགས་ལ་འོ་ད་ང་དང་དེ་ནས་ག་རུ་ང་དང་དྲི་མ་པོ་སླེབས་པ་ང་དང་མཐོང་མཐོང་ཅིག་དང་ཡིན་ནོག། འོ་ད་དེ་ན་ཙོགས་ལ་མཐོང་ཆོས་མྱོང་འགྱུར་གྱི་ལས་པོ་ཁེ་དེ་ན་ང་དང་མིའི་གཟུགས་པོ་དང་མིའི་དྲི་མ་ཙོགས་ཡིན་ཟེར་ཏེ་ནོག། ག་རུ་ང་དང་གཟུགས་པོ་སླེབས་པས་དེ་ནས་ཀ་ཁོའི་དྲི་མ་པོའང་ང་དང་མཐོང་ཚོར་རེ་ཅིག་ཡོང་ང་ང་དང་ཡོང་མཁན་ཧ་གོ་མཁན་ནང་ཙོགས་ལ་འོ་མཐོང་ཆོས་མྱོང་འགྱུར་གྱི་ལས་པོ་ཁེ་དེ་ན་ག་ང་དང་ཚེ་འདི་ཀ་བསགས་དེ་ན་ཚེ་འདི་ལ་འབྲས་བུ་ཡང་སྨིན་ཏེ་ཡོང་མཁན་ཅིག། འོ་ཚེ་འདི་ནས་ཀ་ང་དང་འབྲས་བུ་མྱོང་དགོས་ཤེས་ཤིག་ག་ང་དང་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནོག། འོ་ད་ལས་ཚང་མ་དེ་ན་ཡིན་ནོག་ག་ཟེར་ན་དེ་ན་མ་ནོག་ཟེར་དོ། དཔེར་ན་ང་དང་གཟུགས་པོའི་དྲི་མ་ཚང་མ། འོ་དེ་ན་ང་དང་ག་རུ་ང་དང་ཚེ་འདི་ནས་ཀ་དྲི་མ་པོ་ཡོང་ང་དང་མཐོང་ང་ནོག་ག་ཟེར་ན་མཐོང་ང་མ་ནོག་ཟེར། འོ་ན་མེད་པ་སོང་སྟེ་ནོག་ག་ཟེར་ན་མེད་པ་ཆ་མ་ནོག་ཟེར་དོ། ག་ཁེ་དེ་ན་དཔེར་ན་ང་དང་ཟེར་ནི་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་པོ་ཅིག། ཧ་ལས། སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་པོ་ཚེ་འདི་ལ་བསགས་ཏེ་ན་དེའི་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་བོ་ཁེ་དེ་ན་ང་དང་ཚེ་ཕྱི་མ་སྨིན་ཅེས་སྐྱེ་བ་སྟིང་མའི་ནང་སྨིན་ཅེས་པོ་ཁེ་དེ་ན་ཅི་ནོག་ཟེར་ན་འོ་ད་ལ་སྐྱེ་གནས་གཞན་དུ་མྱོང་དགོས་མཁན། འོ་སྐྱེ་བ་གཞན་དུ་མྱོང་དགོས་མཁན། སྐྱེ་བ་སྟིང་མའི་ནང་མྱོང་དགོས་མཁན། ད་དེའོ་ཁེ་དེ་ན་ཅི་ནོག་ཟེར་ན་དཔེར་ན་ང་དང་མི་དང་མིའི་གཟུགས་པོ་དང་ང་དང་མིའི་གཟུགས་པོ་དང་ང་དང་གཟུགས་པོའི་དྲི་མ་ཙོགས་མན་མཁན་ཅིག། བྱ་དང་བྱ་ཡི་གཟུགས་པོའི་དྲི་མ་ཙོགས་ཡིན་ནོག་ཟེར་དང་། དཔེར་ན་ང་དང་བྱ་ནམ་མཁའ་འཕུར་རན་པོ་ཅིག་ག་དེ་ན་ག་རུ་འཕུར་ཙ་ན་དག་ས་རང་ང་དང་ཁོའི་དྲི་མ་པོ་མེད་མཁན་ཙོགས་ཤིག་ཡང་མེད་ན་དྲི་མ་པོ་ང་དང་མ་མཐོང་མཁན་ཅིག་ཙོགས་ཤིག། བྱ་ནམ་མ་འཕུར་རན་པོ་ཅིག་དྲི་མ་པོ་མེད་མཁན་ཆ་ཙོགས་ཤིག་དག་ས་རང་ང་དང་མ་མཐོང་མཁན་ཅིག་དང་མ་མངོན་མཁན་ཅིག་ཡོང་ནོག། ནམ་ཞིག་ན་བྱ་སའི་ཀ་བབས་སན་པོ་ཅིག་ཡང་ཁོའི་དྲི་མ་པོའང་བྲང་ཡོག་ག་ཅབ་སླེབས་ཏེ་ཡོད་ཀྱག། འོ་ད་དེ་ན་ནང་ཙོགས་ལ་འོ་ལས་རིགས་ཤིག་ལས་ཁག་ཅིག་ཁེ་དེ་ན་དག་ས་རང་ང་དང་ཚེ་འདི་ཀ་མ་སྨིན་ན་ཡང་ནམ་ཞིག་ང་དང་འཆི་བའི་དུས་ལ་བབ་པ་ན་ནམ་ཞིག་ང་དང་སྐྱེ་བ་སྟིང་མའི་ནང་ཆ་ཙ་ན་འོ་དེ་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཁེ་དེ་ན་ཅབ་དེ་ནས་ཀ་ན་ང་དང་སྨིན་ཏེ་ཡོང་མཁན་ཅིག་ཡོད་པ་སང་ན་འོ་དག་ས་ང་དང་ཡིན་ན་བཤེས་སྤྲིང་ཡིན་ན་ཅི་གསུངས་སེ་འདུག། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་འགའ་ཡང་གང་ལགས་མངོན་པར་འགྱུར། འོ་འཆི་བའི་དུས་ལ་བབ་པ་ན་འོ་དེ་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཁེ་དེ་ན་འོ་ག་ཟུག་ཞིག་ཡོད་ན་ང་དང་མངོན་ན་ནོག། ང་དང་མདུན་ལ་ཡོང་ང་ནོག། འོ་ང་དང་དེའོ་སྨིན་ན་ནོག་གསུངས་ཏེ་ནོག། ད་སོང་པ་སང་ན་ཅི་སོང་ཟེར་ན་འོ་ལས་ཚང་མ་ཙོགས་མེད་ཀྱག། ལས་ལ་སྣ་ཚོགས་པ་ཞིག་ཡོད་ཀྱག། ད་གཙོ་བོ་དེ་རིང་འདི་ཀ་གསུང་ཅེས་པ་ཁེ་དེ་ན་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་པོ་ཅིག་ལས་ཅི་དང་ཅི་ཞིག་བསགས་ན་ཡང་དག་ས་རང་ང་དང་འབྲས་བུ་སྨིན་ཏེ་མ་ཡོང་ན་ཡང་ནམ་ཞིག་ན་ང་དང་ཤི་བའི་དུས་ལ་སླེབས་ཙ་ན་འོ་དེ་ཙ་ན་འབྲས་བུ་སྨིན་ཏེ་ཡོང་ཅེས་སི་ལས་ཤིག་རིགས་ཤིག་ཡོད་ཀྱག་གསུངས་ཏེ་ནོག། ད་དེ་ཡོད་མཁན་པོ་ཁེ་དེ་ན་ང་དང་དག་ས་བཤེས་སྤྲིང་ཡིན་ན་ག་ཨར་བདེ་མོ་གསུངས་ཏེ་འདུག་ག་ལེ། ད་དེ་ན་ནང་ཙོགས་ལ་ང་དང་བཅོམ་ལྡན་འདས་རང་གི་དེ་ནས་མདོའི་ནང་ཁེ་དེ་ན་ཡང་ག་ལས་ཀྱི་འབྲས་བུ་ཁེ་དེ་ན་ང་དང་ཚེ་འདི་རང་ལ་མ་སྨིན་ན་ཡང་སྐྱེ་བ་སྟིང་མ་ན་སྨིན་ཏེ་ཡོང་ང་ནོག་ཟེར་མཁན་ཙོགས་འོ་ཟུག་ཡང་གསུངས་ཏེ་འདུག་ག་ལེ། དཔེར་ན་ང་དང་མདོའི་ནང་ཅི་གསུངས་ཏེ་འདུག་ཟེར་ན། དུས་ཀྱིས་བསྙེན་ཏེ་རྒྱལ་པོ་འགྲོ་གྱུར་ཚེ། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེས་བུ་དེ་ནི་གང་དང་གང་འགྲོ་བ། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་གསུངས་ཏེ་བ་ལེ། འོ་ད་བཅོམ་ལྡན་འདས་ཀྱིས་མདོའི་ནང་འོ་དེ་གོ་ཅི་གསུངས་ཏེ་ནོག་ཟེར་ན། དུས་ཀྱིས་བསྙེན་ཏེ་རྒྱལ་པོ་འགྲོ་གྱུར་ཚེ། ག་དུས་ཚོད་སླེབས་ཏེ་ནམ་ཞིག་ན་རྒྱལ་པོ་ཡིན་འགྲོ་བློན་པོ་ཡིན་འགྲོ་དཔོན་པོ་ཞིག་ཡིན་འགྲོ་ང་དང་ཚང་མ་ཤི་དགོས་མཁན་སོང་པ་སང་ན་ནམ་ཞིག་ན་ང་དང་ཤི་བ་ཤི་ཙ་ན་ཟེར་ཏེ་ནོག་ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། འོ་ད་ང་དང་ཚེ་འདི་ཀ་བསགས་མཁན་ནི་དེ་ནས་ནོར་ལོངས་སྤྱོད་ཅི་ཞིག་བསགས་ཏེ་ཡོད་ན་འོ་དོ་ང་དང་ན་མཉམ་པོ་ཨེ་ནི་སྐྱེ་བ་ཕྱི་མ་ཡོང་ང་ནོག་ག་ཟེར་ན་ཡོང་ང་མ་ནོག་གསུངས་ཏེ་ནོག་འོ་ཚེ་འདི་ཀ་ང་དང་ཙམ་ཞིག་བྱམས་སྐྱོང་བཅོས་ཏེ་ཡོད་ན་འདྲ་ཙམ་ཞིག་ང་དང་ཨེ་ནི་བརྩེ་བའི་ཀུན་ནས་བསླངས་ཏེ་ཨེ་ནི་ཁོ་ང་དང་རྒྱལ་ལ་བཅོས་ཏེ་ཙམ་ཞིག་ང་དང་ཁོ་བཟང་པོ་བཅོས་ཏེ་ག་ཟུག་ཞིག་ཡོད་ན་གཉེན་རང་ཚ་བོ་ཚ་མོ་གཉེན་དྲུང་པོ་ག་ཟུག་ཞིག་ཡོད་ན་འོ་ད་ཐོ་རས་ང་དང་ཤི་ཙ་ན་ཁོའང་ད་རུང་ང་དང་ཡ་ཏོ་ཡོང་ཉན་ཆ་ཡོད་ཀྱག་ག་ཟེར་ན་ཡོང་ཉན་ཆ་མེད་ཀྱག་གསུངས་ཏེ་ནོག་ཧ་ལས་ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་ཟེར་པོ། འོ་རང་གི་ནོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཅི་ཞིག་ཡོད་ནའང་དེའོ་ང་དང་མཇུག་ལ་སྐྱེ་བ་སྟིང་མ་ཡོང་ཉན་ན་མ་ནོག་རང་གི་མཛའ་བོ་ངོ་ཤེས་ག་ཟུག་ཉེ་མོ་ཞིག་དང་ག་ཟུག་ང་དང་ཚེ་འདི་ཀ་འབྲལ་མི་ཕོད་ཅ་ཞིག་ཡོད་ནའང་དེའོ་ང་དང་ན་མཉམ་པོ་སྐྱེ་བ་སྟིང་མ་ཡོང་ཉན་ན་མ་ནོག་རང་གི་གཉེན་དྲུང་པོ་མཛའ་བོ་ངོ་གཉེན་དྲུང་པོ་ཚ་བོ་ཚ་མོ་ཟེར་ར་ཙོགས་ག་ཟུག་ཞིག་ཡོད་ནའང་འོ་ང་དང་ན་མཉམ་པོ་སྐྱེ་བ་སྟིང་མ་ཡོང་ཉན་ན་མ་ནོག་གསུངས་ཏེ་ནོག་ཧ་ལས། སྐྱེས་བུ་དེ་ནི་འོ་ད་ང་དང་རྒྱལ་པོ་ཡིན་འགྲོ་བློན་པོ་ཡིན་འགྲོ་སུ་ག་ཟུག་ཞིག་ཡིན་ན་ང་དང་ཆོས་པ་ཡིན་འགྲོ་ཆོས་མ་ཡིན་མཁན་ཡིན་འགྲོ་སུ་ཞིག་ཡིན་ན་འོ་ད་ང་དང་ག་རུ་ཆ་ན་ང་དང་མཉམ་པོ་ཡོང་མཁན་པོ་སུ་ཡོད་ཀྱག་ཟེར་ན། ལས་ནི་ཟེར་ཏེ་འདུག་བ་ལེ། འོ་ད་ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར་པོ་ཅིག་འོ་ད་ང་དང་སྡུག་སྡུག་པའི་ཀ་ལས་བཟང་པོ་ཞིག་བསགས་ཏེ་ཡོད་ན་འོ་དེ་ལས་པོ་ང་དང་ན་མཉམ་པོ་ཡོངས་ཏེ་ཡོད་ཀྱག་ལས་ངན་པ་ཞིག་བསགས་ཏེ་ཡོད་ན་འོ་དེ་ལས་པོ་ང་དང་ན་མཉམ་པོ་ཡོངས་ཏེ་ཡོད་ཀྱག་ཟེར། དཔེར་ན་ང་དང་གྲིབ་མ་ནང་བཞིན་ཟེར་དང་ང་དང་གྲིབ་ནག་ཧ་ལས་ང་དང་གཟུགས་པོ་དང་གཟུགས་པོའི་གྲིབ་མ་ཙོགས་ལ་འོ་གྲིབ་མ་ནང་བཞིན་ང་དང་ག་རུ་ཆ་ན་ང་དང་མཉམ་པོ་ཡོང་མཁན་པོ་སུ་ནོག་ཟེར་ན་ག་ཡིན་ནོག་ཅི་ནོག་ཟེར་ན་འོ་ད་ང་དང་ལས་བཟང་པོ་དང་ངན་པ་གཉིས་ཡིན་ནོག་སོང་པ་སང་ན་ད་ལས་བཟང་པོ་ནང་ངན་པ་ང་དང་བསགས་ཕྱིན་ཆད་ལ་ང་དང་ཨེ་ནི་ག་དོ་ང་དང་ན་མཉམ་པོ་རྗེས་སུ་འབྲང་ཡོད་ན། འོ་དོ་རྗེས་ང་དང་ན་མཉམ་པོ་ཡོང་ཡོད་ན། འོ་ད་ང་དང་ཨེ་ནི་ལས་ངན་པ་བསགས་ན་ནི་འོ་དེ་རྣམ་སྨིན་པོ་ཁེ་ཏེ་ན་འབྲས་བུ་ཁེ་ཏེ་ན་སྡུག་བསྔལ་ཅིག་མ་གཏོགས་བདེ་སྐྱིད་ཅིག་ནམ་ཡང་ཡོང་ང་མ་ནོག་གསུངས། ལས་བཟང་པོ་བསགས་ཏེ་ཡོད་ན་ནི་འོ་དེ་རྣམ་སྨིན་པོ་ཁེ་ཏེ་ན་འབྲས་བུ་ཁེ་ཏེ་ན་ང་དང་བདེ་སྐྱིད་ཅིག་མ་གཏོགས་སྡུག་བསྔལ་ཅིག་ནམ་ཡང་ཡོང་ང་མ་ནོག་གསུངས། དེ་དཔེ་ལ་ཁེ་ཏེ་ན་ང་དང་དཔེར་ན་ཟེར་ཏེ་ང་དང་དཔེ་ཆ་མང་པོའི་ནང་ལྟོས་གསུངས་ཏེ། ག་ང་དང་གཉེར་མའི་སོན་བཏབ་ཡོད་ན་ཨེ་ནི་གཉེར་མ་ཚན་ཏེ་རང་གཉེར་མ་རང་སྐྱེ་ཡ་ནོག་མ་གཏོགས་ཨེ་ནི་དེ་བས་ཀ་ཁེ་ཏེ་ན་ང་དང་ངར་མའི་རིགས་ཤིག་ཡང་མིན་ན་ག་ངར་མའི་རིགས་ཤིག་ཨ་ཟུག་ཤིག་འབྲས་བུ་ཞིག་སྨིན་ན་མི་ནུག་པ་ཟེར་དང་། འོ་ད་དེ་ན་ཙོགས་ལ་ག་ང་དང་ངར་མོ་ཡོད་མཁན་ནི་ང་དང་སོན་ཅིག་བཏབ་པ་པོ་ཅིག་ཨེ་ནི་ངར་མོ་རང་ཡོད་མཁན་ནི་འབྲས་བུ་ཞིག་སྨིན་འདུག་མ་གཏོགས་ཡང་ཚན་ཏེ་ཡོད་མཁན་སྐྱུར་མོ་ཡོད་མཁན་སྨིན་ན་མི་ནུག་པ་ཟེར་དང་། སོང་པ་སང་ན་ལས་དགེ་བ་བཅོས་པ་ལ་བརྟེན་ནས་འབྲས་བུ་བདེ་སྐྱིད་འབྱུང་བ་ནོག་ལས་མི་དགེ་བ་བསགས་པ་ལ་བརྟེན་ན་འབྲས་བུ་ཨེ་ནི་སྡུག་བསྔལ་འབྱུང་བ་ནོག་ཟེར་མཁན་པོ་ཁེ་ཏེ་ན་འོ་ད་ང་དང་ལས་འབྲས་ཨེ་ནི་མི་བསླུ་བ་ཡིན་ནོག་ལས་འབྲས་ལ་འཁྲུལ་པ་མེད་ཀྱག་འོ་ཟེར་མཁན་ནི་དོན་དག་པོ་ཁེ་ཏེ་ན་འོ་དེ་གསུངས་ཏོག་ད་དེ་འོ་ལ་ང་དང་སེམས་གཏིང་ན་ཙ་པིག་ཧ་གོ་སྟེ་སེམས་གཏིང་ན་དེ་བ་ང་དང་ཤེས་ཏེ་ཡོད་ན་འོ་ད་ང་དང་ཨེ་ནི་ནམ་ཡང་ལས་འབྲས་ཨེ་ནི་ག་ཁེ་ཏེ་ན་སྡིག་ཙམ་ངན་སྡིག་པ་མི་དགེ་བ་བསགས་ཅེས་ལ་ཨེ་ནི་འཛེམ་ཅེས། སྡིག་པ་མི་དགེ་བ་བསགས་ཅེས་ལ་ང་དང་ཨེ་ནི་ཉུང་ཙེ་བཅོ་ཅེས། ཨེ་ནི་དཀར་པོ་དགེ་བ་བསགས་ཅེས་ལ་བརྩོན་ཅེས་ཡོང་། དག་ས་ང་དང་མ་བརྩོན་ན་འདུག་ཅེས་པོ་ཅི་ནོག་ཟེར་ན། སེམས་གཏིང་མའི་ནང་ལས་འབྲས་པོ་ཁེ་ཏེ་ན་ཧ་མ་གོ་བ་ཡོད་དེ། སེམས་གཏིང་མའི་ནང་ང་དང་དེ་མ་ཤེས་ན་ཡོད་དེ། ཨེ་ནི་ང་དང་མང་པོ་ཞིག་གིས་ཆོས་བཅོ་ཙ་ན། ཧ་ལས། ཨེ་ནི་ཆོས་བཅོ་ཙ་ན་ང་དང་མང་པོ་ཞིག་གིས་ཡང་མེད་ན་ནི་མི་ནང་པ་ལ་བཅོ་ཅེས། ཡང་མེད་ན་ནི་གཞན་མཐོང་སའི་ཀ་བཅོ་ཅེས། ཡང་མེད་ན་ནི་འོ་ད་ང་དེ་ཀ་ཆོས་མ་བཅོ་ན་གཅིག་མ་བཅོ་ན་ད་ཨེ་ནི་ཁོང་ང་ལ་ཁར་ཇི་ཅི་གཏོང་བཏང་སྟེ་ནོག་ཁོང་ང་གཅིག་བཅོས་ཏེ་ནོག་ཡིན་ན་ཁོང་མཐོང་སའི་ཀ་ང་ཙ་པིག་བཅོ་དགོས་ཤེས་འདུག་ཧ་ལ་བསམ་མཁན་ཅིག་མ་གཏོགས། འོ་དེ་ཚང་མ་ཡོང་ཨན་པོ་ཅིག་ང་དང་ཅི་ནོག་སེམས་གཏིང་མའི་ནང་ཨེ་ནི་རང་ནང་རང་ལས་འབྲས་ལ་ཡིད་ཆེས་པོ་ཁེ་ཏེ་ན་སེམས་གཏིང་མའི་ནང་མ་ཤེས་ན་ཡོད་དེ། ཡང་མིན་ན་སེམས་གཏིང་མའི་ནང་མ་ཤེས་ས་ཡོད་པའི་རྟགས་པོ་སྟོན་ནོག་ག་དཔེར་ན་ང་དང་ཨེ་ནི་ཆུའི་ནང་ག་ང་དང་ཨེ་ནི་ཅི་གཏོང་རེ་ཆུའི་ནང་འཕངས་ཙ་ན་རིགས་གཅིག་ཁེ་ཏེ་ན་ཆུའི་ཡོག་ག་ཆ་མཁན་ཅིག་དང་རིགས་གཅིག་ཆུའི་ལྟག་ན་ལྡིང་མཁན་ཅིག་གཉིས་བྱུང་འདུག་བ། འོ་ད་ལྟག་ན་ལྡིང་མཁན་པོ་ཁོ་ལ་བདེན་པའི་ཁོ་རང་ཆུ་མ་ཤེས་ན་ཡོད་པའི་རྟགས་ཟེར་ནོག་ད་ཆུ་ཞེན་ཏེ་ཨེ་ནི་ཆུའི་ཡོག་ག་མཐིལ་ལ་ནུབ་པ་པོ་ཅིག་ཨེ་ནི་ཁོ་ལྡིང་ནང་འོས་པའི་ནང་ཆུ་ཞེན་ཏེ་ཡོད་པའི་རྟགས་པོ་འོ་དེ་སོང་སྟེ་ནོག་བ་ལེ། འོ་དཔེར་ན་འོ་དེ་ཙོགས་ལ་ང་དང་ད་ལས་འབྲས་སི་རྣམ་གཞག་པོ་ཁེ་ཏེ་ན་ང་དང་འོ་ཞེན་མ་ཞེན་ཟེར་ཡང་ན་སེམས་གཏིང་མའི་ནང་ཤེས་མ་ཤེས་པོ་འོ་ཟུག་ཞིག་ག་རག་ལས་སྲིད་ཀྱག་སོང་པ་སང་ན་ད་དེ་རིང་ཡིན་འདི་ག་ང་དང་ཁེ་ཏེ་ན་ཅི་གསུངས་ཏེ་ནོག་ཟེར་ན། འོ་ཨིན་ན་ཟུག་གི་ལས་ལ་མང་པོ་ཡོད་ཀྱག་ལས་ཚང་མ་ང་དང་དག་ས་བསགས་ཏེ་དག་ས་རང་འབྲས་བུ་སྨིན་ཏེ་ཡོང་ང་མ་ནོག་ལས་རིགས་གཅིག་ ཐོ་རས་ང་དང་ཤི་བའི་དུས་ཚོད་ལ་སླེབས་པ་པོ་ཅིག་འོ་དེ་ཙ་ན་འབྲས་བུ་སྨིན་ཏེ་ཡོང་ང་ནོག་མ་གཏོགས་དག་ས་ང་དང་མཐོང་ཚོར་རིན་ཅིག་ཡོང་ང་མ་ནོག་ཟེར་དོ། དཔེར་ན་ང་དང་དེ་མོད་ལ་མཚོན་བཞིན་མི་གཅོད་ཀྱང་གསུངས་ཏེ་འདུག་ག་ལེ། འོ་ད་ནམ་ཞིག་ནས་ཡོང་ང་ནོག་ཟེར་ན་འཆི་བའི་དུས་ལ་བབ་པ་ན་སྡིག་པ་ཡི་ལས་ཀྱི་འབྲས་བུ་ཨེ་ནི་ག་ཟུག་ཞིག་ཡོད་ན་འོ་དོ་མངོན་ཏེ་ཡོང་ང་ནོག་འོ་དོ་སྨིན་ཏེ་ཡོང་ང་ནོག་གསུངས་ཏེ་འདུག་ག། སོང་པ་སང་ན་ད་ང་དང་དེ་རིང་འདི་ག་དེ་ནས་ག་དུས་ཚོད་མི་འདུག་དེ་ནས་མཚམས་བོར་ཡིན། ཚང་མ་ལ་ཨེ་ནི་ཐུགས་རྗེ་ཆེ། འཇུ་ལེ།